ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་ཚོགས་པ་པོ་གི་གནད་དོན་དེ་ག་རང་ཐོག་ལ་ཞུ་ཟེར་ཏེ། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་རེད་ཟེར་བསམ་པ་དང་། ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཛ་དྲག་དམག་འཁྲུག་འདི་གི་ཁྲོད་ནས་ཨི་རན་གྱི་དགྲ་ལན་གྱི་ཚུལ་དུ་ད་དྲག་རྒོལ་གཅིག་གི་ཁྲོད་ནས་ཧ་ཅང་གནད་འགག་ཆེ་བའི་ཨ་མི་རི་ཀ་གི་མཚོན་ཆ་གལ་ཆེན་འདི་འདྲ་ཅིག་གཏོར་ཚུལ་བཤད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་རིགས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་7པའི་གི་ཚེས་པ་22ཉིན་ལ་གནས་ཚུལ་ཐོན་པར་ལྟ་བས་ན། གོང་ཞུས་ལྟར་ད་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་དེ་ཧ་ཅང་ཛ་དྲག་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་དེ་རིང་ཡིན་ན་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་ཐེངས་11པ་གི་དྲག་རྒོལ་ཚབས་ཆེན་དེ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་དེ་འདྲ་གི་དགྲ་ལན་གྱི་ཚུལ་དུ་ཨི་རན་གྱིས་ཕར་ལ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་མང་པོ་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ལྟར་ནང་ལོགས་ནས་ད་རེས་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན། ཧ་ཅང་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་གོ་མཚོན་འཕྲུལ་ཆས་དེ་འདྲ་ཅིག་གཏོར་རྒོལ་བཏང་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ད་ཨི་རན་གྱི་དམག་གི་དཔུང་འཇུག་དམག་གི་དཔུང་འཇུག་འདི་གི་མིང་ལ་ད་ཁོ་རང་ཚོ་བཤད་བསྡད་རྒྱུ་དེ་ན་ཟ་6ལབ་ཡ་འདི་རེད་མི་འདུག་ད་དེའི་གི་མ་ཡི་གེ་རེ་རེ་འདོན་པ་ནི་NASRལབ་ཡ་དེ་རེད་ཤག་ད་ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ཐེངས་24པ་དེ་ཡིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་བཤད་བསྡད་ཀྱི་འདུག་དེ་ད་རེས་ཀྱི་ཨ་མི་རི་ཀ་གལ་ཆེ་བའི་གི་མཚོན་ཆ་གཏོར་ས་གི་རྒྱལ་ཁབ་ནུབ་ཨེ་ཤེ་ཡ་གི་ག་བ་རེད་འདུག་ཟེར་ཙམ་པ། འདི་འདྲ་ཡིན་ན་ཁུ་ཝེད་ལབ་ཡ་རྒྱལ་ཁབ་ཅིག་མི་འདུག་ད་དེའི་ནང་ལོགས་ལ་དྲག་རྒོལ་དེ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་ནང་ལོགས་ལ་ཡོད་པའི་གི་དེ་ནི་ཁོ་རང་ཚོ་གི་གནམ་ཐང་ཅིག་འདུག་གནམ་ཐང་འདི་ལ་ཨ་མེད་ཨ་ཇེ་བོ་ཨེ་བེ་སི་ལབ་ནས་འདི་འདྲ་ཅིག་འདུག་ད་དེ་ནང་ལོགས་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་བཤད་སྲོལ་བྱས་པ་ཡིན་ན། གནམ་ཐང་འདི་འདྲ་ཡིན་ན་ཁུ་ཝེད་རྒྱལ་ཁབ་ཆ་མཚོན་ན་གནད་འགག་ཆེ་ཤོས་ཅིག་ཡིན་པ་མ་ཟད་པའི་གི་དེ་ནི་ཕི་ནང་ལ་ད་ཨ་མི་རི་ཀ་དང་དེ་བཞིན་གྱི་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་མཉམ་ལས་བྱེད་ས་དམིགས་བསལ་གྱི་ལྟེ་གནས་ཅིག་ཡིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་བཤད་བསྡད་འདུག་དེ་ད་རེས་ཁོ་རང་ཚོ་གིས་གཏོར་རྒོལ་གཏོང་བའི་གི་མཚོན་ཆ་མ་ལག་འདི་འདྲ་ཡིན་ན་ཐེངས་དང་པོ་མ་ཡིན་པ་ཐེངས་མ་གཉིས་པ་དེ་ཡིན་ཚུལ་བཤད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ལབ་དུས་ཙམ་པ་ད་སྔོན་མ་ཁོ་རང་ཚོ་གིས་འདི་འདྲ་ཅིག་གཏོར་ཟིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་རེད་འདུག་ད་ད་རེས་ཀྱི་མཚོན་ཆ་འདི་གི་མིང་ལ་ཡོངས་གྲགས་ཐོག་ནས་ག་རེ་རེད་འདུག་ཟེར་ཙམ་པ། AN/FPS ཨང་གྲངས་117ཅན་མོ་བྱས། འདི་གཙོ་བོ་དེ་ག་རེ་རེད་འདུག་ཟེར་ཙམ་པ། ཁོ་རང་གི་མིང་ལ་ཡོངས་གྲགས་ཐོག་ནས་Early Warning Radar ལབ་ནས་འདི་འདྲ་ཅིག་ལབ་འདུག་དེ་ལབ་དུས་ཙམ་པ་ད་དགྲ་བོ་གི་དྲག་རྒོལ་བྱས་ཡོང་དུས་འདི་ཚོ་མ་སླེབས་པའི་སྔོན་ཚུད་ནས། དེ་ནས་ཆི་ཟེར་གི་རེད་གོ་ཅིག་ཉེན་བརྡ་གཏོང་ཐུབ་ཡག་གི་དམིགས་བསལ་གྱི་མཚོན་ཆ་མ་ལག་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་དེ་ད་རེས་འདི་ད་ལྟ་ཨི་རན་གྱི་དམག་དཔུང་IRGC གི་བཤད་སྲོལ་བྱས་པ་ཡིན་ན། འདི་ཡོངས་སུ་རྩ་གཏོར་གཏོང་བའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་གི་བཤད་གི་འདུག་མ་གཏོགས། དེ་གཏོར་སྐྱོན་གང་འཚམ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ལབ་དུས་ཙམ་པ་ད་འཕྲུལ་ཆས་འདི་གང་ཡང་མི་ལོག་ལ་བ་ཨ་ནི་ཅིག་ཁོ་རང་ཚོ་ཡོངས་སུ་རྩ་གཏོར་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཁོ་གཉིས་དམག་འཁྲུག་གི་ཁྲོད་ནས་ཨ་མི་རི་ཀ་གི་གནད་འགག་ཆེ་བའི་གི་ཨ་ནི་མཚོན་ཆ་གི་མ་ལག་གཏོར་བའི་གི་གནད་དོན་དམིགས་བསལ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་རེད་འདུག་ད་འོ་ན་གལ་ཆེ་བའི་གི་མཚོན་ཆ་ཟེར་ནས་བཤད་དགོས་རྒྱུ་འདི་རྒྱུ་མཚན་ག་རེ་རེད། འདི་གི་ཁྱད་ཆོས་འདྲ་ག་རེ་ག་རེ་རེད་ཟེར་རྒྱུ་དེ་གི་ཐོག་ལ་ང་ཚོ་རྒྱུས་ལོན་བྱེད་རྒྱུ་གལ་ཆེན་པོ་ཅིག་རེད་ནི་རེད། ད་དེའི་གི་ཁྱད་ཆོས་འདྲ་དེ་གི་ཐོག་ནས་བཤད་པ་ཡིན་ན། ད་འདི་འདྲ་ཡིན་ན་གཙོ་བོ་དེ་ཨ་ནི་དགྲ་བོ་གི་ཉེན་བརྡ་དེ་འདྲ་སླེབས་ཡོང་དུས་འདི་ལ། ད་སྔོན་ཚུད་ནས་བས། དེ་ནི་རྒྱང་ཐག་རིང་པོ་གི་ཐོག་ནས་ཁོ་རང་གི་ཨ་ནི་ཅིག་ཉེན་བརྡ་གཏོང་ཐུབ་ཡག་གི་ནུས་པ་ཡོད་མཁན་གྱི་མཚོན་ཆ་གི་ད་དམིགས་བསལ་གྱི་འཕྲུལ་ཆས་ཅིག་རེད་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་1980 ཐམ་པ་ལོར་ཆེས་ཐོག་མ་བཟོ་སྐྲུན་བྱས་ནས། དེ་ད་ལྟ་ཡིན་ན་བེད་སྤྱོད་ཆེན་པོ་གཏོང་ཡོད་པའི་གི་དམིགས་བསལ་གྱི་ད་གོ་མཚོན་གྱི་ཆི་ཟེར་གི་རེད་གོ་ཅིག་འཕྲུལ་ཆས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ལས་ནི་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་གི་མཚོན་ཆ་འདི་འདྲ་ཡིན་ན། གཙོ་བོ་དེ་ད་གནམ་དམག་གི་དྲག་རྒོལ་དང་འབྲེལ་བའི་གི་ལྟ་སྲུང་བྱེད་མཁན་ཅིག་རེད་ནི་རེད། འདི་འདྲ་ཡིན་ན་ད་ཁུ་ཝེ་ཐི་རྒྱལ་ཁབ་ཀྱི་གནམ་ཐང་འདི་ནང་ལོགས་ལ་ཡོད་པའི་གི་ད་མཚོན་ཆ་ནང་ལོགས་ནས་དམིགས་བསལ་གྱི་ད་ཅིག་དགྲ་བོ་གི་ད་དྲག་རྒོལ་ལ་ལྟ་སྲུང་བྱེད་མཁན་གྱི་ཡོད་ཡོད་མེད་མེད་ཀྱི་མཚོན་ཆ་གི་ཁོ་རང་ཚོ་གི་འཕྲུལ་ཆས་ཅིག་ཡིན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་གི་འདུག་དེ་ལབ་དུས་ཙམ་པ་ད་ཕི་ནང་ལ་ཨ་མི་རི་ཀ་ཅིག་ཨ་མི་རི་ཀ་མཉམ་དུ་ལས་དེ་ནས་ཁུ་ཝེ་ཐི་རྒྱལ་ཁབ་མཉམ་ལས་བྱེད་རྒྱུ་ཟེར། དེ་བཞིན་གྱི་ནི་ཁོ་གཉིས་རྒྱལ་ཁབ་ཙམ་མ་ཟད་འཛམ་གླིང་གི་རྒྱལ་ཁབ་གཞན་པ་མང་པོ་འདི་ནང་ལོགས་མཉམ་ལས་བྱེད་བསྡད་པའི་གི་འདི་ཚོ་གི་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་བེད་སྤྱོད་གཏོང་རྒྱུ་གི་མཚོན་ཆ་ད་གལ་ཆེ་ཤོས་ཅིག་ཡིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་དེ་མཚོན་ཆ་འདི་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ་ཅིག་མཚོན་ཆ་ནང་ལོགས་ནས་ད་རང་རྟོགས་ཐུབ་ཡ་ཟེར་ཡ་ཅིག་རེད་པ། དགྲ་བོ་གི་མཚོན་ཆ་དེ་འདྲ་རྒྱབ་ཡོང་དུས་དེ་ནི་རྒྱབ་ཡག་གི་ད་ཤེས་ཚོར་ཐུབ་རྒྱུ་ཟེར་ཡ་ཅིག་རེད་པ། ད་གང་ལྟར་དེ་འདྲ་གི་ཐོག་ནས་རྒྱང་ཐག་རིང་བ་དེ་ཚོ་ནང་ལོགས་ནས་ ཨ་ནི་བེད་སྤྱོད་གཏོང་ཡ་ཡིན་པའི་ཟེར་གི་རེད་པ། ད་དེ་ཚོ་རིགས་འདྲ་མི་འདྲ་ཡོད་དུས་རྒྱང་ཐག་རིང་བ་ནང་ལོགས་ནས་ད་དམིགས་བསལ་གྱི་ཉེན་ཁ་དེ་ཚོ་གཏོར་ཐུབ་ཡ་གི་ནུས་པ་ཡོད་མཁན་ཟེར་གི་རེད་པ། Long range ཟེར་ནས་དེ་ལྟར་ནང་ལོགས་ནས་ཨ་ནི་གཏོར་རྒྱུ་དེ་ཚོ་ཡིན་ན་ཕར་ཕྱོགས་ཀྱི་དགྲ་བོ་གི་མཚོན་ཆ་དེ་ཚོ་རྒྱག་ཡོང་དུས་ཁོ་རང་ཚོ་གི་ད་གཙོ་བོ་འདི་སྟངས་འཛིན་བྱེད་ས་དེ་ད་མི་གི་ཅི་ཟེར་གི་རེད་གོ་ཅིག་ཁང་པ་དེ་འདྲ་ཡོད་དེ་ལ་རེད་པ། དེ་ཡིན་ཙང་མ་ད་དེ་ཚོ་བརྙན་ནང་ལོགས་ཤར་ཡོང་དུས་བརྙན་ནང་ལོགས་ཤར་རྒྱུ་གི་པར་རིས་ཅིག་ཡོད་རེད་པ། པར་རིས་དེ་འདྲ་ཡིན་ན། ད་དེ་རིང་ཁ་སང་གི་འཕྲུལ་ཆས་ཀྱི་དུས་རབས་ནང་ལོགས་ནས་ཤེས་ཡོང་དུས་ཆེས་ཚད་མཐོ་ཤོས་གྲས་ཀྱི་3D ལོ་ནས། ད་3D ལོ་དུས་ཙམ་པ་གཙོ་བོ་དེ་ཌའི་མེན་ཤན་ལོ་ནས་བཤད་བསྡད་ཀྱི་ཡོད་རེད་པ། D ལོ་གི་དེ་ལོ་དུས་ཙམ་པ་པར་རིས་དང་འདི་ཚོ་ཨ་ནི་ཅིག་ང་ཚོ་མིག་གིས་ཇི་མ་ཇི་བཞིན་མཐོང་བ་ལྟ་བུ་འདྲ་ཅིག་རྦད་དེ་གི་དེ་འདྲ་གི་མཐོང་ཐུབ་ཡག་གི་ནུས་པ་ཡོད་མཁན་གྱི་མཚོན་ཆ་ཟེར་གི་རེད་པ། དེ་འདྲ་ཅིག་ད་ཅི་ཟེར་གི་རེད་གོ་ཅིག་ལྟད་མོ་དེ་འདྲའི་ཁང་ཆེན་ནང་ལ་ལྟ་ག་འགྲོ་དུས། ད་ནི་ཅིག་མིག་ཤེལ་དེ་འདྲའི་སྤྲད་ཡོང་གི་ཡོད་རེད་པ། ད་དེ་ཚོ་མང་པོ་ཅིག་3D ལོ་ནས་འདི་འདྲ་ཅིག་ཡོད་དུས་དེ་འདྲའི་ནང་ལྟ་ལྟ་བ་ཡིན་ན་ལྟད་མོ་རྦད་དེ་ད་ཕི་ནང་ནས་བྱང་ངོས་ལ་བསྟན་ཡོང་དུས་འདི་ཚོ་ནི་མིག་གིས་དངོས་སུ་མཐོང་བ་འདྲ་ཞིག་རང་བཞིན་གྱིས་མཐོང་ཐུབ་ཡག་གི་ནུས་པ་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་ཡོད་ལེ་རེད། དེ་ཡིན་ཙང་པ་ད་རེས་ཀྱི་མཚོན་ཆ་དེ་འདྲ་ཡིན་ན་ད་དེ་འདྲའི་གི་མཐོང་ཐུབ་ཡག་གི་དམིགས་བསལ་གྱི་ནུས་པ་ཡོད་པ། གང་ཞིག་ལ་རྒྱང་ཐག་རིང་བ་རྒྱང་ཐག་རིང་བ་ག་ཚོད་ཙམ་ནས་ཁོ་སྙོབ་ཐུབ་ཀྱི་འདུག་ཟེར་ཙམ་པ། སྤྱི་ལེ་400 ཆེས་མང་ཤོས་དེ་སྤྱི་ལེ་470ཙམ་གྱི་ས་མཚམས་ནས་ཨ་ནི་ཅིག་དགྲ་བོ་གི་ད་འབར་མདེལ་དེ་འདྲ་རྒྱག་པ་ཡིན་ན་རྦད་དེ་ཤེས་རྟོགས་ཐུབ་རྒྱུ་གི་གསལ་པོ་ཞེ་པོ་ཅིག་མཐོང་རྒྱུ་ཟེར་གི་རེད་པ། དེ་འདྲ་གི་ནུས་པ་དྲག་མོ་ཡོད་བསྡད་པའི་གི་དེང་རབས་ཀྱི་ད་གནམ་དམག་གི་སྲུང་སྐྱོབ་ཀྱི་འཕྲུལ་ཆས། མཉེན་ཆས་འདྲ་ཟེར་གི་རེད་པ། སར་ཝེ་ལན་སི་ལོ་ཡ་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པའི་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ད་གཞན་པ་ཅིག་དེ་ཅི་རེད་ཟེར་ཙམ་པ་འདིའི་ཨ་ནི་ཅིག་མཚོན་ཆ་གཞན་པ་དང་ཡང་བསྡུར་བ་ཡིན་ན་ཧ་ཅང་གི་གོང་ཚད་ཆེན་པོ་ཡིན་པ། ད་དེ་འདྲའི་རེ་རེ་ལས་ཨ་སྒོར་ས་ཡ་20 ནས་30ཙམ་རིན་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་ད་རེས་རང་གི་ཏོག་ཙམ་བཤད་བསྡད་པ་འདི་ཨ་ནི་ཅིག་ཧ་ཅང་གི་གནད་འགག་ཆེ་བའི་གི་ཅི་ཟེར་གི་རེད་ཅིག་མཚོན་ཆ་ཅིག་གཏོང་ཡོད་ཚུལ་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་པ་ཡིན་ད་དེ་འདྲའི་ཏོག་ཙམ་ལ་ད་ལྟ་ཨ་མི་རི་ཀ་གི་ངོས་ནས་དམིགས་བསལ་གྱི་ཡོངས་གྲགས་ཀྱི་གནས་ཚུལ་གང་ཡང་ཅིག་ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲའི་རྗེས་ཕྱོགས་གནས་ཚུལ་གསར་ང་ཚོ་ཉག་ད་ལྟ་ཡང་ལོག་ཤོག་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།